བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོངས་ཤོག་ཡར་ལ་ལོངས་ཤོག་སང་ཉིན་ལུང་པ་འདི་གའི་ཨ་ནི་ཅིག་འགན་འཁྱེར་མཁན་ཞིག་ཆགས་དགོས་དུས་ཙམ་པ་གཞོན་སྐྱེས་དེ་ཧང་སང་གི་གལ་ཆེན་པོ་བརྩི། ད་ནང་བཞིན་གཞོན་སྐྱེས་དེ་ཚོ་གི་ཚོགས་པ་ཆེ་ཆུང་ག་འདྲས་ཅིག་ཡོད་པས་ནས་གཞུང་གི་བདག་པོ་རྒྱབ། དེ་ལ་འགྲོ་སོང་བཏང་། གཞོན་སྐྱེས་དེ་ཧང་སང་གི་གལ་ཆེན་པོ་བརྩི་གི་ཡོད་རེད། ད་ནང་བཞིན་ཅིག་མ་བོད་ནང་ལོགས་འགྲོ་ཆ་མཚོན་པ་ཡིན་ན་ང་རང་ཚོ་གཞིས་ལུས་བོད་མི་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་མེད་ཅོག་ད་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་བོད་རང་བཙན་སེམས་ལ་གོ་མྱོང་མེད་ཅོག་དེ་འདྲའི་གི་གཞོན་སྐྱེས་རྣམ་པ་ཚོ་གི་ཅིག་བོད་རྩ་བའི་སྒྲིག་འཛུགས་རེད། ད་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་ཕྱག་ལས་གནང་དུས་ཙམ་པ་ཧང་སང་ཡ་རླབས་ཆེན་པོ་ཅིག་ཁོ་ཚོས་ད་ལྟ་འགན་འཁྱེར་གྱི་བྱེད་ཀྱི་འདུག་ར། དེ་འདྲའི་ད་དཔེ་བཞག་ཡ་དེ་དཔེ་ཕར་ཐག་རིང་པོ་ལ་བཞག་མ་དགོས་བྱས་ང་རང་ཚང་མའི་མིག་མཐོང་ལག་ཟིན་ཅིག་བྱུང་བསྡད་ཅོག་ལ་དཔེ་ཅིག་མ་ཆ་མཚོན་པ་ཡིན་ན། 2009་ནས་བྱས་ནས་ད་བར་དུ་ནི་ཅིག་རང་ལུས་མེར་སྲེག་གནང་མཁན་ནང་ལོགས་ལ་གཞོན་སྐྱེས་ལོ་30་མ་བཏབ། ད་མ་འོངས་པ་བོད་ཀྱི་བདག་པོ་རྒྱབ་མཁན་གཞོན་སྐྱེས་དེ་ཚོ་ཅིག་ཆ་མཚོན་པ་ན་བརྒྱ་ཆ་85་ཅིག་ལོ་30་མ་བཏབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བོད་ནང་ལོགས་འགྲོ་ཆ་མཚོན་པ་ན་ད་རང་དབང་ཡོད་མ་རེད། ཅིག་ལས་འགུལ་སྤེལ་ན་སྤེལ་ས་ཡོད་མ་རེད། འགན་ཅིག་འཁྱེར་ཅིག་དེ་རིང་ཅིག་དེར་ཅིག་བྱེད་དགོས་བསམ་པ་ཡིན་ནའི་དེ་ཚོ་བྱེད་ས་གི་སྡིངས་ཆ་ཡོད་མ་རེད་ལ་དེ་ཚོ་གི་ཐོབ་ཐང་ཅིག་མེད་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཅིག་ད་འགན་ཅིག་འཁྱེར་དུས་ཙམ་པ། ཁོ་རང་ཚོ་གི་ད་ལྟ་སྐད་ཡིག་གི་ཐོག་ལ་འགན་ཅིག་འཁྱེར་གྱི་ཡོད་ན་གཞོན་སྐྱེས་དེ་ཚོ་ཧང་སང་འགན་འཁྱེར་གྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གི་ག་ལབ་རེད། གཞོན་སྐྱེས་དེ་ཚོ་རང་ལུས་མེར་སྲེག་བཏང་ཡ་དེ་ཚོ་སོ་སོ་སོ་ད་ནང་མི་ནང་ལོགས་འཆམ་པོ་ཡོད་མ་རེད། ད་ནང་བཞིན་ཁོ་ཚོ་ཀླད་པ་ཐང་པོ་ཡོད་མ་རེད། ད་ཁོ་ཚོ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། ཡིན་པས་ནས་ཁོ་ཚོ་ཞིབ་ཕྲའི་མར་ཅིག་གཟིགས་པ་ཡིན་ན་རྣམ་པ་ཚོ་འདིའི་ནང་ལོགས་ལ་ཡོད་ཆ་ཚང་འདི་ད་བོད་ནང་ལོགས་རང་ལུས་མེར་སྲེག་བཏང་མཁན་ཆ་ཚང་ཅིག་གི་ད་ལྟ་ལོ་རྒྱུས། ད་འདིའི་ནང་ལོགས་ལ་ཁེ་ཚན་གཞུང་ལ་བཏང་མཁན་གཉིས་གསུམ་ཅིག་འདིའི་ནང་ལོགས་ཚུད་མེད་མ་གཏོགས་ཅིག་རྒྱ་གར་དང་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་བཏང་མཁན་ཆ་ཚང་ཅིག་གི་ལོ་རྒྱུས་འདིའི་ནང་ལོགས་ལ་འཁོད་བསྡད་ཡོད་རེད། དེའི་ནང་ལོགས་ལ་ཁོ་རང་ཚོའི་སློབ་སྦྱོང་མེད་ཅོག་དང་ཁོ་རང་སེམས་པ་ཐང་པོ་མེད་ཅོག་རྩ་བ་ཉིད་ནས་མ་རེད་ཤག་མང་ཆེ་བ་ད་ལྟ་རྒྱ་ནག་གཞུང་གི་སློབ་གྲྭ་ཐོན་ཚར་ཅོག་སློབ་སྦྱོང་ག་ལ་གང་འཚམ་ཚད་མཐོ་བོ་ཡོད་ཅོག་ད་ནང་བཞིན་ང་རང་ཚོ་བོད་པའི་སྐད་ཡིག་ཐོག་ལ་ཧང་སང་ཡག་གི་ཚད་མཐོ་བོ་ཡོད་ཅོག་མི་དེ་འདྲའི་རིགས་དེ་ཚོ་མང་པོ་ཅིག་དེ་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་ཡོད་རེད། ཁོང་རང་ཚོ་གི་འགན་ཅིག་འཁྱེར་བྱས་ལས་ཀ་བྱེད་ཅོག་ཅིག་རེད་ལ། ང་རང་ཚོ་ངོས་ནས་ད་ག་རང་དེ་ཚོ་ཅིག་འགན་འཁྱེར་བྱས་སོ་སོ་གཞོན་སྐྱེས་ཅིག་ཡིན་པ་ཆ་ནས་འགན་འཁྱེར་བྱས་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཕྱག་ལས་གནང་བཞག་ཅོག་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་པས་ནི་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་དེ་ད་དུས་རྟག་ཏུ་དེ་ཚོ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད་རོ། དེ་འདྲའི་སོང་ཙང་ངས་གལ་ཆེ་ཤོས་དེ་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡོད་ཅོག་གཞོན་སྐྱེས་རྣམ་པ་ཚོ་ལ་ངས་ག་དུས་ཡིན་ནའི་སོ་སོ་རྒྱ་གར་ལ་བསྡད་པའི་སྐབས་སུ་རེད། རྒྱ་གར་གྱི་ད་ལྟ་མཐོ་སློབ་མང་པོ་ཅིག་ལ་སྐད་ཆ་བཤད་ཡག་གི་དེ་འདྲ་གོ་སྐབས་བྱུང་དུས་ག་དུས་ཡིན་ནའི་ངས་འབོད་སྐུལ་དེ་རང་ཞུ་བསྡད་ཀྱི་ཡོད། བོད་ནང་ལོགས་ལ་གཞོན་སྐྱེས་ཀྱི་འགན་འཁྱེར་ཡིན་ན་འགན་འཁྱེར་ས་གི་སྡིངས་ཆ་དེ་ཡོད་མ་རེད། ཁོ་རང་ཚོ་ལ་འདི་ཐོབ་ཐང་དེ་ཡོད་མ་རེད། ད་ང་རང་ཚང་མ་གཞོན་སྐྱེས་ཆ་ཚང་ཅིག་རང་དབང་ལུང་པ་ལ་ཡོད་དུས་ཙམ་པ་སོ་སོའི་འགན་དེ་སོ་སོ་འཁྱེར་དགོས་རེད། འགན་དེ་འཁྱེར་དགོས་རེད་ལབ་དུས་ཙམ་པ་ཅིག་ཞི་བའི་ལས་འགུལ་སྤེལ་དེ་རིང་བསྡད་ཆོག་དེ་འདི་ལབ་དགོས་མ་རེད། རྩ་བ་ཉིད་ནས་འགན་འཁྱེར་དེ་ལས་སླ་ཤོས། དེང་སང་ད་ང་རང་ཚོ་གཞོན་སྐྱེས་ཆ་ཚང་ཅིག་སློབ་སྦྱོང་ཐོག་ནས་ག་ལ་གང་འཚམ་ཚད་མཐོ་པོ། ཨིན་ཇི། ད་རྒྱ་གར་འགྲོ་ན་ཨིན་ཇི་ཧིན་དི་བོད་ཡིག་ཆ་ཚང་ཤེས་མཁན་གཞོན་སྐྱེས་ཆགས་ཀྱི་རེད། ད་ནང་བཞིན་དེ་ད་ལྟ་ནེ་དར་ལན་ལ་ནི་ཅིག་འཚར་ལོངས་བྱེད་ཕྱོགས་དེ་ཚོ་ཨིན་ཇི། ད་ནང་བཞིན་ནེ་དར་ལན་གྱི་སྐད་ཡིག་ད་ནང་བཞིན་སོ་སོའི་སྐད་ཡིག་དེ་ཚོ་ཤེས་དུས་ཙམ་པ་ད་སོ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 ་གི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་བྱས་སོ་སོས་བོད་ནང་ལོགས་ལ་ད་ལྟའི་ཆ་ལ་ག་འདྲ་ཅིག་བྱེད་ཀྱི་འདུག་བོད་ནང་ལོགས་ལ་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་འདུག་བོད་ནང་ལོགས་ལ་ང་རང་ཚོའི་གཞིས་ལུས་བོད་མི་རྣམ་པ་ཚོ་ལ་རྒྱ་ནག་གཞུང་གི་འོག་ལ་ག་འདྲ་ཅིག་དཀའ་ངལ་འཕྲད་ཀྱི་འདུག་འདི་སོ་སོས་སྦྱང་བརྩོན་བྱས། སྦྱང་བྱས་པ་ཅིག་ཆ་ཚང་ཅིག་སྦྱངས་ཚར་དུས་ཙམ་པ་སོ་སོའི་གྲོགས་པོ་ཕྱི་རྒྱལ་ལ་ཡོད་ཅོག་ཕྱི་རྒྱལ་གྱི་མི་རིགས་དེ་ཚོ་ལ་ངེས་པར་དུ་སོ་སོ་འགན་འཁྱེར་གྱིས་འདི་འགྲེལ་བཤད་རྒྱབ་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། སོ་སོས་ད་ལྟ་བྱེད་ཐུབ་ཡ་ལས་སླ་ཤོས། མང་པོ་ཅིག་དུས་ཚོད་བཏང་མ་དགོས། དེ་ཚོ་རག་བྱས། དེའི་སྒང་ལ་ད་ལྟ་བོད་ནང་ལོགས་ལ་ཅིག་ག་འདྲའི་གནས་ཚུལ་ག་འདྲའི་བྱུང་གི་ཡོད་པའི་དེ་དེང་སང་དྲ་རྒྱ་མང་པོ་ཅིག་ནང་གཟིགས་ཡ་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་ཝི་ནང་ལོགས་ལ་ཡོད་རེད། ད་ནང་བཞིན་བོད་པའི་གསར་འགོད་པ་ཆ་ཚང་གི་ནང་ལོགས་ལ་ཡོད་རེད། VOA། VOT། ད་ནང་བཞིན་ཕ་ཡུལ.com། ད་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དེ་ཚོ་ཆ་ཚང་ཅིག་ཡོད་རེད་བ། དེ་ཚོ་མང་ཙམ་རྣམ་པ་ཚོ་གི་འགན་འཁྱེར་སོ་སོས་སློབ་སྦྱོང་བྱས་བཞག་རྒྱུ་དེ་བེད་སྤྱོད་དང་རྣམ་དཔྱོད་ཅིག་བཏང་བྱས་དེ་སོ་སོའི་ཕྱི་རྒྱལ་མི་རིགས་ལ་ཕར་ག་ཚད་ཁྱབ་སྤེལ་བྱེད་ཐུབ་པ་དེ་སོ་སོ་རང་གི་འགན་ཅིག་འཁྱེར་བྱས་ལས་ཀ་བྱེད་ཡོད་པ་ལ་ངོས་འཛིན་ཞུ་གི་ཡོད་ར། ད་ག་ནང་བཞིན་ནི་ཅིག་གཞོན་སྐྱེས་རྣམ་པ་ཚོ་ལ་ག་དུས་ནས་འབོད་སྐུལ་ཞུ་ཡས་གཉིས་པ་དེ་ངས་ག་རེ་ཞུ་གི་ཡོད་ལབ་ན། སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི། སོ་སོ་གཞོན་སྐྱེས་ཅིག་ཐོག་ནས་འགན་འཁྱེར་དེ་གལ་ཧང་སང་གལ་ཆེན་པོ་ཅིག་བརྩི་གི་ཡོད་ར། འགན་འཁྱེར་ཉམས་མྱོང་བསགས། འགན་འཁྱེར་ཉམས་མྱོང་བསགས། ཨ་ནི་སོ་སོ་མ་འོངས་པར་ཕྱག་ལས་ག་འདྲས་ཅིག་གནང་ན་དེ་ཚོ་སྒྲུབ་ཐུབ་པ་གི་ཆགས་ཀྱི་ཡོད་ར། སོ་སོའི་མི་ཚེ་ནང་ལོགས་ལ་ཉམས་མྱོང་ཅི་ཡང་མེད་ཆོག་ཅིག་ཧོབ་མ་ལ་སྲིད་སྐྱོང་བྱེད་ཀྱི་ཡིན་ལབ་པ་ཡིན་ན། དེ་ཧང་སང་གི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད་ཡ། སོ་སོའི་དམའ་ས་ནས། ད་དེ་ལ་ཆ་མཚོན་པ་ཡིན་ན་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མ་གཏོགས་ཅིག་ཚོགས་པ་གཞན་པ་མེད་དུས་ཙམ་པ་སྤྱི་མཐུན་ཚོགས་པ་ནང་ལོགས་ལ་འགན་འཁྱེར། ད་ལྟའི་ཆ་ལ་ཅིག་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་མཁན་རྣམ་པ་ཚོས་མུ་མཐུད་ཀྱི་ལོ་མང་པོ་བཞུགས་ཐུབ་ཀྱི་མ་རེད། ཁོ་རང་ཚོ་གི་ལོ་ཡུན་དེ་རྫོགས་ཚར་སོང་ན་སོ་སོ་གི་ཕྱག་ལས་ཅིག་ལ་ཡང་ཕེབས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་གང་ཐུབ་ཐུབ་ཀྱིས་གཞོན་སྐྱེས་རྣམ་པ་ཚོ་གི་སོ་སོའི་འགན་འཁྱེར། མི་ཐོག་རྒན་པ་མཉམ་དུ་ཕྱག་ལས་གནང་། མི་ཐོག་རྒན་པའི་ཉམས་མྱོང་དེ་སོ་སོ་གིས་ཤེས་པ་བྱས། རིམ་པས་ཡར་ཅིག་ཕྱག་ལས་ཅིག་གནང་པ་ཡིན་ན། ཅིག་མ་འོངས་པ་སོ་སོའི་ཅིག་མི་ཚེ་ནང་ལོགས་ལ་ཅིག་གནང་པ་ཡིན་ནའི་དེ་སྒྲུབ་ཡ་ལ་ཧང་སང་ཡ་གི་གལ་ཆེན་པོ་ཅིག་དང་ཕན་ཐོགས་ཡ་གི་ཕྱག་ལས་ཅིག་དེ་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ནི་ཅིག་རྒྱ་གར་ནང་ལོགས་དུ་ཆ་མཚོན་པ་ཡིན་ན། རྣམ་པ་ཚོ་གིས་མཁྱེན་གསལ་རེད། ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་དེ་ཡང་ཅིག་གཞོན་སྐྱེས་རང་གི་སྡིངས་ཆ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ང་ཚོས་ད་རང་ལ་བཤད་བསྡད་ཀྱི་ཡོད། གང་ཡིན་ལབ་ན་ད་ལྟའི་གོང་དུ་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་གནང་མཁན་རྣམ་པ་ཚོ་རེད། སོ་སོ་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་གཞོན་སྐྱེས་ཀྱི་དུས་ཚོད་དེ་ལ་ཅིག་ལོ་49་གི་སྔོན་ལ་ད་ལྟ་བོད་གཞོན་ནུ་ལྷན་ཚོགས་འདི་ཕྱག་བཏབ་རྗེས་ད་ལྟ་བར་དུ་ནི་ཅིག་དབུས་རྒྱུན་ཟུར་པ་མང་པོ་ཅིག་བོད་གཞོན་ནུ་ལྷན་ཚོགས་སྡིངས་ཆ་དེའི་སྒང་ལ་སོ་སོ་གཞོན་སྐྱེས་ཅིག་ཡིན་པའི་ཆ་དུས་ཚོད་དེ་ལ་ཕྱག་ལས་གནང་བྱས་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་གོང་འོག་བར་གསུམ་རེད། ད་ནང་བཞིན་གྱི་ཅིག་ཕྱི་རྒྱལ་ཁག་གི་ཚོགས་པ་མང་པོ་ཅིག་ནང་ལ་འགན་འཁྱེར་མཁན་དེ་ཡང་ཅིག་འགན་འཁྱེར་མཁན་ཙམ་མ་ཡིན་པ། མཐོ་ཤོས། ད་ལྟ་ང་ཚོའི་ཐོག་ལ་ཅིག་མཐོ་རིགས་ལ་འགན་འཁྱེར་ཉམས་མྱོང་ཡོད་ཆོག་དེ་ནི་གནད་ཡོད་མི་སྣ་མང་པོ་ཅིག་སྡིངས་ཆ་དེའི་ཐོག་ནས་ཐོན་འགྲོ་དུས་ཙམ་པ་རྣམ་པ་ཚོ་ཡིན་ནའི་ཅིག་སྤྱི་ཚོགས་ག་འདྲ་ཅིག་ལ་ཕེབས་ཀྱི་ཡོད་ན་ཅིག་སྤྱི་ཚོགས་ཞབས་ཞུ་གི་ཅིག་ལས་འགུལ་ག་འདྲ་ཅིག་ཡིན་ན་དང་དུ་བླངས་གཞོན་སྐྱེས་དེ་ཚོ་འགན་འཁྱེར་དེ་ཧང་སང་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་ཆ་ལ་གོང་དུ་ཚོགས་གཞོན་གྱིས་ཞུས་པ་ནང་བཞིན་ཅིག་བོད་གཞོན་ནུ་ལྷན་ཚོགས་ཀྱི་རྣམ་པ་ཚོ་གི་མཐོང་བསྡད་ས་དྲ་རྒྱ་ནང་ལོགས་ལ་དུས་རྟག་ཏུ་གཟིགས་བསྡད་ཡ། དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྐབས་སུ་རེད། ད་ནང་བཞིན་ཅིག་གནས་མཆོག་རྡོ་རྗེ་གདན་ལ་ལོ་ལྟར་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་སྩལ་བའི་སྐབས་སུ་དང་བླངས་མང་ཆེ་བ་ཅིག་བརྒྱ་ཆ་100་ནས་80་ལྷག་ཅིག་གཞོན་སྐྱེས་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་མཐོ་སློབ་འགྲིམ་བཞིན་པ་དེ་ཚོ་ཁོ་རང་རྣམ་པ་ཚོ་དང་ཤོས་དང་བླངས་ལ་ཕེབས་དུས་ཙམ་པ་ཁོ་རང་ཚོ་གིས་ཅིག་འདི་གསུང་གི་འདུག་སྔོན་མ་དེ་འདྲའི་ཧ་གོ་གི་མེད། ཨེ་འདྲ་ཅིག་སོ་སོའི་ཨེ་འདྲ་ཅིག་ལས་ཀ་བྱེད་ཐུབ་ཀྱི་རེད་བསམ་པ་ཅིག་དང་ཨེ་འདྲ་ཅིག་སྤྱི་ཚོགས་ཞབས་ཞུ་བྱེད་ཡ་དེ་ལ་དགའ་བོ་མེད། ཨེ་འདྲ་འདོད་པ་མེད། ཨེ་ནས་དེ་རིང་སླེབས་ཡིན། ཨེ་ནས་སླེབས་ཚར་རྗེས་ཅིག་སོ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 ་གི་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་སྤྱི་ཚོགས་ཞབས་ཞུ་བྱེད་ཀྱི་ཡོད་ནའི་འདྲ། སོ་སོའི་རྒན་པ་ལ་ཕྱག་ལས་ཅིག་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་ཅིག་བྱེད་དུས་ཙམ་པ་སོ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 འི་ལས་ཀ་ཅིག་བྱེད་དུས་ཙམ་པ་ཧང་སང་ཡ་གི་སྐྱིད་པོ་འདུག་ཧང་སང་ཡ་གི་ཕན་ཐོགས་འདུག་སོ་སོ་མི་ཚེ་ནང་ལོགས་ལ་དེ་ཚོ་ཅིག་འགྲོ་སྟངས་དང་དེ་ཚོ་ཅིག་མཐོང་དུས་ཙམ་པ་ད་ལྟ་བར་དུ་ང་ཚོ་སློབ་སྦྱོང་བྱས་བཞག་རྒྱུ་དེ་ཚོ་ལས་སྤྱི་ཚོགས་ཞབས་ཞུའི་སྒང་ལ་ཕྱི་ལོགས་ཀྱི་ཅིག་སློབ་སྦྱོང་མང་པོ་ཅིག་དེ་སྒང་ནས་ཤེས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་དེར་དཔེ་དེ་ལ་བཞག་བྱས་ཅིག་ཕྱི་རྒྱལ་ལ་ཡོད་རྒྱུ་གཞོན་སྐྱེས་རྣམ་པ་ཚོ་ཡིན་ནའི་སོ་སོའི་དེ་བ་ལ་ཅིག་ལས་འགུལ་ཆེ་འདྲ་ཆུང་གསུམ་ག་འདྲ་ཅིག་ཡིན་པས་ནས་དང་དུ་བླངས་ཅིག་མདུན་ལ་ཐོན་ཅིག་ཕྱག་ལས་གནང་ཐུབ་པ་ཡིན་ན། སོ་སོ་ལ་ཕན་ཐོགས་རེད། ད་ནང་བཞིན་སྤྱི་ཚོགས་ལ་ཧང་སང་ཡ་གི་འདི་གལ་ཆེན་པོ་ཅིག་ཆགས་འདུག་གོ། ད་ལྟའི་ཆ་ལ་ང་རང་ཚོ་མི་ཐོག་རྒན་པ་རྣམ་པ་ཚོ་གིས་ཨ་ནི་ཅིག་སྐུ་ལས་བསྐྱོན་ཧྲ་ཐག་ཐག་ཅིག་བཞག་རྗེས་ནམ་ཞིག་མི་ཐོག་རྒན་པ་གི་དུས་ཚོད་དེ་རྫོགས་འགྲོ་གོ། མི་ཐོག་རྒན་པ་དེ་མར་བསྒྱུར་སྐྱོང་བྱེད་ཡ་དང་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བྱེད་ཡ་རེད། ད་ནང་བཞིན་སོ་སོའི་བོད་པ་ལབ་ཡ་དེ་གནས་དགོས་ཀྱི་ཡོད་ན། ད་ལྟའི་ཆ་གི་ཨ་ནི་ཅིག་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་གི་འགན་འཁྱེར་མ་འོངས་པ་སོ་སོའི་སྤུ་གུ་དང་སྤུ་གུ་རིམ་པས་མར་ཅིག་རྩིས་སྤྲོད་རྩིས་ལེན་བྱེད་ཡ་ཡོད་རྒྱུ་གི་དུས་ཚོད་ཅིག་སླེབས་ཡ་དེ་ང་རང་ཚོ་གི་ད་ལྟའི་ཆ་ལ་ཅིག་གཞོན་སྐྱེས་རྣམ་པ་ཚོ་གི་འགན་ཆེན་པོ་ཞེ་པོ་ཅིག་ལ་ཡོད་རེད། ག་དུས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་རང་གསུང་གི་ཡོད་རེད། ད་གཞོན་སྐྱེས་ཀྱི་འགན་འཁྱེར་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ཧང་སང་ཡ་གལ་ཆེན་པོ་རེད་གསུང་གི་ཡོད་རེད། མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཞལ་ལ་ཉན་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་གང་གསུང་བ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད་གསུང་གི་ཡོད་རེད། ཨ་ནི་བྱེད་ས་ལ་སླེབས་དུས་ཙམ་པ་ ལག་ལེན་བསྟར་ས་ལ་སླེབས་དུས་ཙམ་པ་ལག་ལེན་བསྟར་མ་ཐུབ་པ་ཡོད་ན་དེ་ནི་དེ་འགྲིག་གི་ཡོད་མ་རེད། དེ་འདྲའི་དུས་ཙམ་པ་སོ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 ་གི་ཅིག་སོ་སོའི་ནང་ལ་ཨ་ལས། དཔེ་ཆུང་ཆུང་ཅིག་བཞག་པས་སོ་སོའི་ནང་མི་ནང་ལོགས་ལ་འགན་འཁྱེར་ཡ་དེ་འགོ་བཙུགས་པ་ཡིན་ནའི་འགྲིག་གོ། གཞོན་སྐྱེས་ཀྱི་སོ་སོའི་ནང་ལ་ནང་དེ་བདག་པོ་རྒྱག་ཡ་གི་ནང་དེ་ནང་མི་དེའི་ནང་ལོགས་ལ་ཉི་མ་གཅིག་པཱ་ལགས་དུས་ཚོད་རྫོགས་འགྲོ་རེད། ཨ་མ་ལགས་དུས་ཚོད་རྫོགས་འགྲོ་རེད། ཁོ་རང་ཚོ་དགུང་ལོ་ཆེན་པོ་ཅིག་སོ་སོའི་ནང་དེ་བདག་པོ་རྒྱག་ཡ་གི་འགོ་བཙུགས་རྗེས་སོ་སོའི་ཅིག་སོ་སོའི་སོ་སོ་ད་གཞོན་སྐྱེས་ཡིན་པ་བྱས་ནས་འགན་འཁྱེར་ཡ་དེ་ཧང་སང་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་དང་མཉམ་དུ་ཨ་ནི་ཅིག་དེ་ནི་དེ་མི་མང་པོ་ག་ལ་གང་འཚམ་མང་པོ་འཛོམས་ཤག་ཕྱི་རྒྱལ་ཁག་ལ་འདུག་སེ་བྱས་ད་ས་གནས་གཉིས་གསུམ་ཅིག་ནང་ལོགས་ལ་བཅར་ཡག་གི་གོ་སྐབས་བྱུང་དུས་ཙམ་པ་ཨ་ནི་ཅིག་ཕྱི་རྒྱལ་གྱི་སྔོན་མ་ཡིན་ན་སོ་སོ་རྒྱ་གར་ལ་བསྡད་དུས་ཙམ་པ་ཅིག་ཕྱི་རྒྱལ་ལ་དུས་ཚོད་ཡོད་མ་རེད། ཕྱི་རྒྱལ་མི་ལ་དཀའ་ངལ་ཁག་པོ་རེད། ཕྱི་རྒྱལ་མི་ཅིག་འཛོམས་ཡག་དཀའ་ལས་ཁག་པོ་རེད་གོ་མྱོང་ཡོད་རོ། ཡིན་ནའི་སོ་སོའི་ངོས་ནས་དེ་འདྲའི་ཡང་ཅིག་དེ་རང་བསམ་གྱི་མེད། ཨེ་འདྲ་ད་ཡིན་གྱི་མ་རེད། ཕྱི་རྒྱལ་ལ་དུས་ཚོད་མེད་ལབ་ན། དེ་འདྲ་ད་ཡིན་གྱི་མ་རེད། འཛོམས་ས་ལ་འཛོམས་ཅིག་ཡོད་རེད་བསམ་གི་སོ་སོ་གི་བསམ་བློ་དེ་འདྲ་ཅིག་འཁྱེར་བསྡད་མཁན་ཅིག་ཡིན་ར། ཡིན་མིན་ནས་དངོས་སུ་ཕྱི་རྒྱལ་ལ་ཚུར་འདུག་སེ་བཅར་གོ་སྐབས་རག་དུས་ཙམ་པ་བཅར་དུས་ཙམ་པ་དངོས་གནས་ཐུག་ག་མི་འདུག་ཕྱི་རྒྱལ་མི་དེ་ཚོ་རྒྱ་གར་དང་ཁྱོན་ནས་འདྲ་བོ་མི་འདུག་རྒྱ་གར་འདྲ་བོ་ཡོད་ན་ད་ང་ཚོ་འདྲ་ཆ་མཚོན་པ་ན། ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཡིག་ཚང་ལས་ཀ་ཅིག་བྱས། དེའི་ཤུལ་ལ་ང་ཚོ་སྟོང་པ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་གྲོགས་པོ་གྲོགས་མོ་ལ་དུས་ཚོད་སྟོན་གྱི་ཡོད་ནའི་འདྲ། སོ་སོ་ཅིག་དགའ་བོ་ཉེ་བོ་མཉམ་དུ་དུས་ཚོད་སྟོན་གྱི་བསྡད་ཀྱི་ཡོད་ནའི་འདྲ། སོ་སོའི་ཕ་མ་སྤུན་མཆེད་མཉམ་དུ་དུས་ཚོད་སྟོན་གྱི་བསྡད་ཀྱི་ཡོད་པས་ནའི་འདྲ། གང་ཅི་ང་ཚོར་དུས་ཚོད་དེ་འདྲ་ཅིག་རག་དུས་ཙམ་པ་ང་ཚོའི་བསམ་བློ་དེ་ཕྱི་རྒྱལ་ལ་ད་ག་རང་ཡིན་རྒྱུ་རེད་བསམ་པའི་སེམས་ནང་ལོགས་ལ་དེ་འདྲ་ཅིག་བསམ་བསྡད་ཀྱི་ཡོད་རོ། ཡིན་པས་ནས་དངོས་སུ་དེ་སླེབས་དུས་ཙམ་པ་ཕྱི་རྒྱལ་ལ་ཐུག་ག་ཁྱོན་ནས་མི་འདུག་དམིགས་བསལ་གྱི་དེ་རིང་མི་གང་ལ་གང་འཚམ་ཅིག་འཛོམས་ཤག་དགའ་བོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ལ་ཕེབས་མཁན་རྣམ་པ་ཚང་མ་ལོ། དམིགས་བསལ་དེ་རིང་ད་ལྟ་ཧོ་ལན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་ནི་རྒྱུན་ལས་རྣམ་པ་ཚོ་གིས་ཧང་སང་གི་ཧོ་ལན་ནང་ལོགས་ལ་ད་ཅིག་ཡུ་རོབ་གཞན་པ་ལ་མིག་དཔེ་སྟོན་དགོས་ཡ་གི་ཕྱག་ལས་མང་པོ་ཅིག་གནང་ཤག་དེ་ལ་ཅིག་ཕྲུ་གུ་ལ་གཟའ་མཇུག་སློབ་གྲྭ་ཚོགས་ཡ་དེ། ད་གཟའ་མཇུག་སློབ་གྲྭ་ལབ་དུས་ཙམ་པ་ཡང་ང་ཚོས་ཅིག་སོ་སོ་གི་ངོས་ནས་ཅིག་བསམ་བློ་ནང་ལོགས་ལ་དེ་འདྲའི་འདྲ་བྱེད་འོ་ཅིག་དང་དེ་འདྲའི་ཅིག་ཡོད་རེད་ཁྱོན་ནས་བསམ་མ་སོང་ར། གཟའ་མཇུག་སློབ་གྲྭ་ལབ་དུས་ཙམ་པ་ད་གཟའ་ཉི་མ་ལ་དེ་སྤུ་གུ་ཆུང་ཆུང་དེ་ཚོ་ལ་བོད་ཡིག་ར་ཅིག་བསླབ་ཨེ་འདྲ་ཡིན་རྒྱུ་རེད་བསམ་ཟེར་བ། ཡིན་པས་ནས་དེ་དངོས་སུ་ད་ལྟ་ཅིག་ནང་ལོགས་ལ་བཅར་ཡ་གོ་སྐབས་ཅིག་ཚོགས་གཙོ་མཆོག་གིས་གནང་སོང་། ང་ཚོ་འདུག་སེ་ཅིག་སླེབས་དུས་ཙམ་པ་ཅིག་ཧང་སང་ཡ་ཅིག་ཧོབ་མ་ལ་ཧང་ར་ཅིག་སང་ཟེར་བ། གང་ལབ་ན། འཛིན་གྲྭ་རིམ་པ་འདུག་གསུམ་པ་བཞི་བ་ལྔ་པ་ལ་གནས་འདྲ་འདུག་ར། དེའི་ནང་ལོགས་ལ་ཅིག་སྤུ་གུ་དེ་ཚོ་ལྟ་དུས་ཙམ་པ་བོད་ཡིག་ག་ལ་གང་འཚམ་ཚད་མཐོ་བོ། རང་སོ་རྡ་རམ་ས་ལ་ལ་ཅིག་ཊི་སི་ཝི་རེད། ད་ནང་བཞིན་སློབ་གྲྭ་ཁག་དང་བསྡུར་བ་ཡིན་ནའི་དཔེ་འདྲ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 ་ཅིག་མ་གཏོགས་ཅིག་ཞུ་ཞུ་རྗེས་ལུས་ཐེབས་ས་མ་རེད་བསམ་པ་སོ་སོ་སེམས་ནང་དེ་འདྲ་ཅིག་བསམ་སོང་། དེ་འདྲ་ཡིན་དུས་ཙམ་པ་ཧང་སང་ཡ་གི་ཕྱག་ལས་ཡག་པོ་གནང་ཤག་བོད་རིགས་སྤྱི་མཐུན་ཚོགས་པའི་རྐང་འགན་བཞེས་མཁན་དེ་ད་ལྟ་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་བྱས། ད་ནང་བཞིན་ནི་ཅིག་དེའི་ནང་ལོགས་ལ་མི་མང་ཡོད་ཅོག་གིས་ནི་ཅིག་སོ་སོའི་སྤུ་གུ་དེ་ལ་བཏང་ཐུབ་པ་ཙམ་གྱིས་རླབས་ཆེན་པོ་ཞིག་རེད། ནེ་དར་ལེན་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གི་དཀའ་ངལ་གང་ཡང་ཡོད་ས་མ་རེད། རེད་བ། འདི་ལབ་དུས་ཙམ་པ་ལ་ཞེ་པོ་ཅིག་གི་བསྔགས་བརྗོད་ཡོད་པ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་སྤྱི་ཚོགས་ཆ་ཚང་ལ་ཡ་མིག་དཔེ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གོང་དུ་ང་ཚོ་དེ་གཟའ་མཇུག་སློབ་གྲྭ་ལ་ཡ་ང་ཚོ་སྐོར་སྐྱོད་བྱེད་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། དངོས་གནས་སྤོབས་པ་སྐྱེ་དགོས་ཡ། དངོས་གནས་ཅིག་སེམས་ལ་ཡ་གདེང་ཚོད་སླེབས་དགོས་ཡ་དེ། དེ་འདྲའི་གི་གཟའ་མཇུག་སློབ་གྲྭ་ཅིག་ང་ཚོས་མཐོང་ཡོང་དུས་སྤུ་གུ་ཚོ་གི་བོད་ཡིག་འབྲི་སྟངས་རེད། དགེ་རྒན་ཚོ་གིས་དང་དུ་བླངས་བྱས་དང་བླངས་ཀྱི་ཐོག་ནས་ཞབས་ཞུ་ཞུས་བྱས་མ་འོངས་ཀྱི་སོན་རྩ་འདི་གའི་སྟེང་ལ་ཡང་སློབ་སྦྱོང་སྤྲད་སྟངས་དེ་འདྲ་ཅིག་ལ་ཡང་ང་ཚོ་མཐོང་ཡོང་དུས་ཙམ་པ་ལ་དངོས་གནས་ཡང་སེམས་ཤུགས་སྐྱེ་དགོས་ཡ་ཅིག་དང་། མ་འོངས་ང་ཚོ་འདིར་ཕྱི་རྒྱལ་ལ་གནས་བསྡད་མཁན་གྱི་སྤུ་གུ་འདི་གའི་འདི་སོ་སོའི་བོད་ཀྱི་སྐད་དང་རིག་གཞུང་ངོ་བོ་མཚོན་པ་འདི་གའི་འདི་ཏན་ཏན་བདག་པོ་རྒྱབ་ཐུབ་ས་རེད་བསམ་བསམ་འདྲ་བོ་ཅིག་བོད་པའི་གི་འཐབ་རྩོད་འདི་མཇུག་སྐྱོང་བྱེད་ཐུབ་པའི་གི་མི་སྣ་དེ་ནི་གསོ་སྐྱོང་ཡོང་གི་འདུག་བསམ་པའི་གི་དེ་འདྲ་གི་སྤོབས་པ་འདྲ་བོ་ཅིག་སོ་སོ་ལ་ཡང་རྙེད་སོང་། སོང་ཙང་དེའི་གི་རྒྱུ་མཚན་ལ་བརྟེན་ནས་དེའི་གི་འགན་འཁུར་བ་དང་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་རེད། ལྷག་པར་དུ་དང་བླངས་ཀྱི་ཐོག་ནས་ཞབས་ཞུ་ཞུ་མཁན་གྱི་དགེ་རྒན་རྣམ་པ་ཚོ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ཨ་ནི་དེ་འདྲ་ཅིག་ཞུ་བའི་གི་ཐོག་ནས་ངས་ད་ལྟ་མང་ཚོགས་ལ་ཡང་གསོལ་འདེབས་འབོད་སྐུལ་ཞུ་ཡས་དེ། ཨ་ནི་ང་ཚོ་སྐོར་སྐྱོད་ཀྱི་ལས་རིམ་དང་མཉམ་དུ་ཅིག་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་མང་ཚོགས་ལ་ཡང་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ཞལ་འདེབས་ང་ཚོའི་ངོས་ནས་ཞུ་གི་ཡོད། ཞལ་འདེབས་ཞུ་དགོས་ཡས་དེ། ཅིག་ང་འདྲ་བོ་ཅིག་སྒེར་ལྟ་བུ་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་སུ་ནང་ལོགས་ལ་ཡང་ཕྱིན་པའི་སྐབས་སུ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཞལ་འདེབས་སློང་ཡས་དང་ཞལ་འདེབས་ཞུ་ཡས་ལ་ཡང་ངོ་ཚ་སྐྱེ་དགོས་དང་དེ་འདྲའི་རྩ་བ་ཉིད་ནས་མེད། མེད་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། དེ་འདྲའི་གི་ཞལ་འདེབས་ཅིག་ཞུས་ཡོང་དུས་ཙམ་པ་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ཞལ་འདེབས་དེ་ཞུ་གི་མེད་ཅེས་ཞུ་ཡས་ཡིན། གང་ལ་ཞུས་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལྟ་བུ་ཅིག་ཡིན་པ་ཡིན་ན། ཕྱི་རྒྱལ་རོགས་ཚོགས་ཀྱི་ངོས་ནས་དངུལ་སྒོར་མོ་གཅིག་ཡང་ཞུ་མྱོང་ཡོད་མ་རེད་ལ་ཞུ་གི་ཡོད་མ་རེད་ཅེས་འདི་ལྷན་རྒྱས་ཚོ་ལ་ཡང་གསལ་བོ་ཞུ་ཡས་ཡིན། དེ་བོད་ རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་གནད་དོན་ཅིག་གི་ཐོག་ནས་ཁོ་ཞུ་གི་ཡོད་མ་རེད། སོང་ཙང་ད་ལྟ་བར་དུ་འདས་པའི་གི་དུས་ཚོད་ལོ་49་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ལས་འགུལ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་བྱས་ཡོད་པ་ཡིན་ན། འདི་གི་འགྲོ་སོང་ཡོངས་རྫོགས་དེ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གི་ཚོགས་དངུལ་ཕུལ་བཞག་རྒྱུ། ད་ག་ནང་བཞིན་གྱི་མང་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་འཐབ་རྩོད་ལ་ཡ་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་། དེ་ལ་ཡ་ཞལ་འདེབས་ཕུལ་བའི་གི་དངུལ་རྐྱང་པ་ཅིག་ད་ལྟ་བར་དུ་ང་ཚོ་གིས་ད་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་ན་རེད། གོམ་བགྲོད་བྱེད་ཀྱི་ཡོད་ན་རེད། དེ་མ་ཡིན་པའི་གི་སྐད་དང་རིག་གཞུང་འདི་འདྲས་ཀྱི་ཐོག་ལ་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་པ་ཡིན་ན། འདི་གི་འགྲོ་སོང་ཡོངས་རྫོགས་ང་རང་ཚོ་གི་བོད་མི་རང་ཉིད་ཀྱི་དངུལ་རང་ནས་བཏང་པ་མ་གཏོགས་ཅིག་གིས་ཕྱི་རྒྱལ་རོགས་ཚོགས་ཀྱི་དངུལ་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་འདས་པའི་གི་དུས་ཚོད་ལ་ལྷན་རྒྱས་ཚོ་ཡིན་པ་ཡིན་ན་ལས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་སྤེལ་བཞག་རྒྱུ་དེ་འདྲས་ལ་ཡ་ཞལ་འདེབས་བརྒྱབ་པ་དེ་འདྲས་ཏན་ཏན་བྱུང་བསྡད་ཡོད་ཀྱི་རེད། སོང་ཙང་ལྷན་རྒྱས་ཚོ་ཡིན་པ་ཡིན་ན་ལས་སྤོབས་པ་རྙེད་དགོས་ཡས་འདྲ་བོ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། སྤོབས་པ་སྐྱེ་དགོས་རེད། ལྷན་རྒྱས་ཚོ་ཡིན་པ་ཡིན་ན་ལས་ང་རང་ཚོ་གི་འཐབ་རྩོད་ཀྱི་ཐད་ལ་ཡ་ཏན་ཏན་མཉམ་ཞུགས་བྱེད་ཀྱི་ཡོད། འགན་འཁྱེར་གྱི་ཡོད་བསམ་པའི་གི་བསམ་བློ་ཅིག་གི་ཐོག་ནས་འདས་པའི་གི་དུས་ཚོད་ལ་ཞལ་འདེབས་གནང་དགོས་བྱུང་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་ལས་ཞལ་འདེབས་གང་མང་ཅིག་གནང་རོགས་གནང་ཞེས་ངས་འདིའི་ལྷན་རྒྱས་ཚོ་ལ་ཡ་འབོད་སྐུལ་ཞུས་པའི་གི་ཐོག་ནས། མཐའ་དོན་རང་ཅག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅན་གྱི་བླ་ཆེན་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་མཛད་འཕྲིན་རྒྱས་པ་སྐུ་ཚེ་བརྟན་པ། ལྷག་པར་དུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་བོད་མི་རིགས་ཀྱི་སྟོབས་ཤུགས་ཀྱི་རྩ་བ་ཆིག་སྒྲིལ་ལ་ཡ་དོ་ཕོག་འགྲོ་བའི་གི་ལས་གཞི་ལས་འགུལ་བར་ཆད་རིགས་གང་ཡང་མ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐོག་མར་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། དེ་རིང་དམིགས་བསལ་གྱི་དེ་རིང་དེ་ནེ་ཐར་ལན་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལོ་ལ་ངས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ད་ནང་བཞིན་ནེ་ཐར་ལན་གྱི་ད་ལྟ་མི་མང་རྣམ་པ་ཚང་མ་ལོ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ངའི་བརྗོད་གཞི་དེ་ད་ལྟ་སོ་སོ་ཅིག་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། ཨ་ནི་གཞོན་སྐྱེས་ཀྱི་འགན་ཁུར་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེང་སང་གཞོན་སྐྱེས་ཀྱི་འགན་ཁུར་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཉུང་ཉུང་ཅིག་མ་གཏོགས་མེད། མང་པོ་ཞུ་བསྡད་ཡ་གང་ཡིན་ལ། འདི་ཞུ་ལ་ང་རང་ཚོ་གལ་ཆེ་ཡ་དེ་ཨ་ནི་ཅིག་དྲི་བ་དྲིས་ལན་གྱི་ལམ་ལ་འགྲོ་བ་ཡིན་ན། རྣམ་པ་ཚོའི་ངོས་ནས་ཡང་དོགས་འདྲི་ག་འདྲས་ཅིག་ཡིན་ན་དེ་སེལ་ཡ་གཅིག་དང་། རྣམ་པ་ཚོ་གིས་ཡང་ཅིག་དྲི་བ་དྲིས་ལན་མང་པོ་གནང་པ་ཡིན་ན། སོ་སོ་ལ་ཡང་ཅིག་མགོ་མ་ཚོས་ཀྱང་མང་པོ་ཅིག་མགོ་ཚོས་ཐུབ་པ་ཅིག་བཟོ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་རོ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ངའི་ད་ལྟ་གཞོན་སྐྱེས་ཀྱི་འགན་ཁུར་དེ་སྤྱིར་བཏང་ད་ལྟ་སྤྱི་ཚོགས་ག་པར་ཡིན་ན་ཅིག་གཞོན་སྐྱེས་དེ་ཚོ་ཧང་སང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ངའི་ད་ལྟ་བརྗོད་གཞི་དེ་གནས་གསུམ་འདྲ་ཅིག་བཟོས་བཞག་ཡོད་རོ། རྒྱལ་སྤྱིའི་ནང་ལོགས་ལ་ཅིག་གཞོན་སྐྱེས་དེ་གལ་ཆེན་པོ་ག་འདྲས་ཡིན་མིན་ཅིག་བྱས། བོད་ནང་ལོགས་ལ་ང་རང་ཚོ་གཞིས་ལུས་བོད་མི་གཞོན་སྐྱེས་རྣམ་པ་ཚོ་གི་འགན་ག་འདྲས་ཅིག་འཁྱེར་གྱི་ཡོད་པ་བྱས། ཅིག་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་ཅིག་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་གི་འགན་འཁྱེར་སྟངས། དེའི་ཐོག་ལ་ཞུ་དུས་ཙམ་པ་ཨ་ནི་ཐོག་མར་ཅིག་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་མ་ཅིག་འདུག་ཕར་རྒྱ་ཆེ་ཅིག་གཟིགས་པ་ཡིན་ན་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ད་ང་ཚོས་སྦས་གསང་རྩ་བ་ཉིད་ནས་བྱེད་དགོས་ཡོད་མ་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ད་བོད་རང་བཙན་གཙང་མ་འཐབ་རྩོད་བྱེད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འདས་པའི་གི་ལོ་ཤས་ཅིག་ནང་ལོགས་ལ་ཤེས་བཞིན་དུ་མ་ཤེས་པའི་གི་ཚུལ། འགའ་ཤས་ཀྱིས་དངོས་གནས་འཐབ་རྩོད་ལ་འགན་འཁུར་བྱས་པའི་གི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་ཤ་ཞེན་ཡོད་པའི་གི་ཐོག་ནས། བརྩེ་སེམས་ཡོད་པའི་གི་ཐོག་ནས། སེམས་ཐག་ཉེ་པོའི་གི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཕེབས་མཁན་དེ་འདྲས་མང་པོ་ཞེ་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་གི་དེ་རིང་འདིར་ངས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོགས་གཞོན་ཅིག་ཡིན་པའི་གི་རྒྱུ་མཚན་ལ་བལྟས་བྱས། གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་རང་བཙན་ཡིན་པའི་གི་རྒྱུ་མཚན་ལ་བལྟས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་འགལ་གྱི་མེད་པ་ཅིག་འདི་གསལ་པོ་རེད་ཞེས་ངས་ལྷན་རྒྱས་ཚོ་ལ་ཡ་འདི་ཞུ་ཡས་ཀྱི་འདོད་པ་ཞིག་བྱུང་སོང་། མཇུག་ལ་ཡང་འདི་དང་འབྲེལ་བའི་གི་ཐོག་ནས་ང་ཚོའི་རྣམ་པ་ཚོ་ཡང་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན། ཏན་ཏན་ང་ཚོ་འདིའི་བར་ལ་ཡ་གསལ་ཁ་བསྟན་དགོས་དང་གསལ་པོ་བཟོ་དགོས་དེ་འདྲ་བྱུང་པ་ཡིན་ན། ཨ་ནི་སྐབས་དེ་དུས་ཞུ་གི་ཡིན་ཞེས་ཞུ་ཡས་ཡིན། ད་ད་ལྟ་དུས་ཚོད་ཞེ་དྲག་བཏང་མ་དགོས་པའི་གི་ཐོག་ནས། ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་རྒྱལ་ཁབ་ཆེན་པོ་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཡིན་དང་མིན། དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་ཡང་དགོངས་ཚུལ་ཕེབས་བསྡད་མཁན་ཅིག་ཡོད་རེད། སོང་ཙང་ང་རང་ཚོ་གི་བོད་རྒྱལ་ཁབ་ཆེན་པོ་འདི་བོད་ཀྱི་ཆབ་སྲིད་ཀྱི་འཕེལ་རིམ། ད་ག་ནང་བཞིན་གྱི་གཞུང་འཛིན་རིམ་པ་བྱུང་བ། སྲིད་དབང་འཕོ་འགྱུར་འགྲོ་བའི་གི་ལོ་རྒྱུས་ཙམ་གཅིག་པུ་མ་ཡིན་པ། བོད་རྒྱལ་ཁབ་རང་ཉིད་ཆགས་སྟངས་ཀྱི་ངོ་བོ་གི་ཐོག་ནས་ང་ཚོ་རྒྱལ་ཁབ་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་འགྲེལ་བཤད་རྒྱབ་ཐུབ་ཡོད་ཀྱང་། ད་ག་ནང་བཞིན་གྱི་དེ་འདྲའི་གི་ས་ཆ་ཅིག་དེ་འདྲའི་ཅིག་གི་རྒྱལ་ཁབ་འདིའི་སྒང་ལ་ཡང་གནས་མཁན་གྱི་བོད་མི་རིགས་དེ་ཡང་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་འདུས་པའི་གི་ བྱུང་བ་དེ་འདྲས་ཀྱི་ལོ་རྒྱུས་ཀྱི་ཐོག་ནས་གྲུབ་ཐལ་ཡོད་དེ་ཡོད། ད་ག་ནང་བཞིན་གྱི་མི་རིགས་འདི་ལ་ཡ་རང་རྐྱ་འཕེར་བའི་གི་སྐད་དང་ཆོས་དང་རིག་གཞུང་ཡོད་དེ་ཡོད། ད་ག་ནང་བཞིན་གྱི་སྤྱི་ཚོགས་འདི་གནས་སྟངས་མ་འདྲ་བ་ཡོད་པའི་གི་ཐོག་ནས་གྲུབ་ཐུབ་པའི་ཡོད་ཀྱོག་ད་ག་ནང་བཞིན་གྱི་དེ་འདྲས་ཀྱི་སྤྱི་ཚོགས་འདི་ལ་ཡ་གོམས་གཤིས་མ་འདྲ་བ་ཡོད་དེ་ཡོད། གོམས་གཤིས་མ་འདྲ་བ་ཡོད་པ་གང་ཞིག་ལ་ཁོ་རང་ཁོ་རང་ལ་ཡ་གོས་ལོགས་ཀ་ཡོད་དེ་ཡོད། རེད་བ། ད་ག་ནང་བཞིན་གྱི་སྐད་དང་རིག་གཞུང་ད་གསོ་བ་རིག་པ་ལ་སོགས་པའི་གི་གནད་དོན་མང་པོ་ཅིག་གི་ཐོག་ནས་ང་ཚོ་གྲུབ་ཐུབ་པའི་གི་གནད་དོན་ཏན་ཏན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་འདིའི་སྒང་ལ་ཡ་རྒྱལ་ཁབ་རང་བཙན་ཅིག་ཡིན་པ་བྱས་པ་ལ་ཚད་འཛིན་གཞི་རྩ་ད་གནད་དོན་བཞི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚད་འཛིན་བྱེད་པར་བྱེད་པ་ལ་གནད་དོན་བཞི་འདི་དང་པོ་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ན་འདི་ལ་ཡ་ས་ཆ་དགོས་ཀྱི་ཡོད་རེད། ས་ཆ་འདིའི་སྒང་ལ་གནས་མཁན་གྱི་མི་རིགས་མི་འབོར་དགོས་ཀྱི་ཡོད་རེད། མི་འབོར་ཡོད་པ་ནང་བཞིན་གྱི་མི་འབོར་སྣེ་ཁྲིད་མཁན་གྱི་སྲིད་གཞུང་དགོས་ཀྱི་ཡོད་རེད། སྲིད་གཞུང་ཡོད་པ་ནང་བཞིན་གྱི་ཨ་ནི་རྒྱལ་ཁབ་གཞན་དང་མཉམ་དུ་འདྲ་མཉམ་གྱི་ཐོག་ནས་བཞག་ཐུབ་པའི་གི་ཆིངས་ཡིག་བཞག་ཐུབ་པའི་གི་དེ་འདྲས་ཀྱི་གནས་བབ་ཡོད་དེ་སྐྱོར་ཅིག་བྱུང་པ་ཡིན་ན་ཨ་ནི་རྒྱལ་ཁབ་རང་བཙན་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཡས་ཀྱི་ཚད་འཛིན་འདུག་ཆགས་བསྡད་ཡོད་རེད། སོང་ཙང་གནད་དོན་འདི་ང་རང་ཚོ་གི་བོད་པའི་གི་གནད་དོན་སྒང་ལ་ཡ་སྦྱར་བ་ཡིན་ན་ཧ་ལམ་དོན་ཚན་བཞི་ཀར་ཚང་བསྡད་ཡོད་ཀྱོག་རེད་བ། ས་ཆ་གི་ཐོག་ནས་འཛམ་བུ་གླིང་གི་ཡང་སྟེང་ལ་གནས་བསྡད་ཀྱོག་ལྷག་པར་དུ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་བསྡུར་བ་ཡིན་ན་ལྡབ་གཉིས་གསུམ་གྱི་ས་ཆ་གི་རྒྱ་ཁྱོན་ཆེ་ཡས་བསྡད་ཀྱོག་ད་ག་ནང་བཞིན་གྱི་དེ་འདྲས་ཀྱི་ས་ཆ་ཡོད་པར་སྒང་ལ་ཡ། འདིའི་སྒང་ལ་ཡ་གནས་མཁན་གྱི་མི་རིགས་འདི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་འདུས་པའི་གི་བྱུང་བ། མི་འབོར་གྱི་ཆ་ནས་བོད་མི་ས་ཡ་6་ཡོད་བསྡད་ཀྱོག་ད་ག་ནང་བཞིན་གྱི་སྲིད་གཞུང་ལ་ཡ་བསམ་བློ་བཏང་པ་ཡིན་ན། ཐོག་མར་གཉའ་ཁྲི་བཙན་པོ་ནས་ཕྱིན་ནས་ད་ཆོས་རྒྱལ་མེས་དབོན་རྣམ་གསུམ། ད་ག་ནང་བཞིན་གྱི་བོད་སིལ་བུ་འཐོར་བྱས་ད་རིན་སྤུངས་དང་། སྡེ་པ་གཙང་པ་དང་ད་ང་ཚོ་མང་པོ་ཞེ་པོ་ཅིག་བགྲང་ཡས་ཡོད་རེད། རྩ་བའི་ང་ལོ་རྒྱུས་སྨྲ་བ་དེ་དེ་གས་མ་རེད། ཡིན་པ་ཡིན་ན་ལ་འདི་ནས་བྱས་འདི་ནས་དགའ་ལྡན་ཕོ་བྲང་ཞེས་ང་ཚོ་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པའི་གི་གནས་བབ་ཡོད་ཀྱོག་ད་ག་ནང་བཞིན་གྱི་ཆིངས་ཡིག་བཞག་ཀྱོག་ལ་ཡ་ང་ཚོ་བསམ་བློ་བཏང་པ་ཡིན་ན། 1645། 1792། 1856་ལ་ཡ་བལ་ཡུལ་གཞུང་མཉམ་དུ་ཆིངས་ཡིག་བཞག་བཞག་ཀྱོག་བལ་ཡུལ་གཞུང་ཡིན་པ་ཡིན་ན་ལ་ཆིངས་ཡིག་འདི་གས་འདི་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཚུད་ཐབས་ཀྱི་ཆེད་དུ་དཔང་པོར་བཏོན་པའི་གི་ཐོག་ནས་ཕ་གིར་མཉམ་ཞུགས་བྱས་བསྡད་ཡོད་ཀྱོག་ད་ག་ནང་བཞིན་གྱི་བོད་དང་ཀ་ཤི་མིར་རྒྱལ་པོ་གུ་ལབ་སིང་བར་ལ་ཡ་1841་ལ་ཡ་ཆིངས་ཡིག་བཞག་ཀྱོག་བོད་དང་དབྱིན་ཇི་བར་ལ་ཡ་1904་དང་1914་ལ་ཆིངས་ཡིག་བཞག་ཀྱོག་ལ་སོགས་པའི་གི་ཆིངས་ཡིག་འདི་གས་འདི་ཐོག་ནས་ཨ་ནི་བོད་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་ཅིག་ང་ཚོ་ངོས་ནས་གསལ་བོ་སྒྲུབ་ཐུབ་པའི་གི་གནས་བབ་ཏན་ཏན་ཡོད་རེད་ཅེས། ད་དེ་ངས་ལྷན་རྒྱས་ཚོ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ད་ག་ནང་བཞིན་གྱི་ང་རང་ཚོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ངས་ཞུ་མཚམས་དེ་ལ་མཚམས་བཞག་གི་ཡིན། དུས་ཚོད་ཞེ་དྲག་གང་ཡང་ཡོད་མ་རེད། སོང་ཙང་ངས་དེ་མཚམས་བཞག་གི་ཡིན། དེའི་རྗེས་ལ་ཡ་ད་ངས་བརྗོད་གཞི་གཉིས་པ་འདི་ང་རང་ཚོ་གི་ཤ་ཁྲག་གཅིག་པ་ང་རང་ཚོ་གི་སྤུན་ཟླ་གཞིས་བཞུགས་ཀྱི་བོད་མི་ཚོ་གི་གནས་བབ་འདི་ག་འདྲས་ཡོད་རེད། ད་འདི་ངས་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུས་པ་ཡིན་ན། སྡོམ་ཅིག་བརྒྱབ་པ་ཡིན་ན། གཞིས་བཞུགས་ཀྱི་བོད་མི་གི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་དམྱལ་བ་མི་ཡུལ་ལ་སླེབས་པ་ནང་བཞིན་གྱི་གནས་སྟངས་ཤིག་ཡོད་རེད། མཚན་འཁྱོལ་ན་ཉིན་འཁྱོལ་མ་ཐུབ་པའི་གི་གནས་བབ། འདི་ཞུ་ཡོང་དུས་དེ་རིང་མཚན་ལ་འགྲིག་འགྲོ་གི་ཡོད་པ་ཡིན་ན་སང་ཉིན་ནམ་ལངས་དུས་གནས་སྟངས་ག་འདྲས་ཅིག་ཆགས་འགྲོ་ཡོད་མེད། དེ་འདྲས་ཀྱི་དངངས་སྐྲག་ངང་ནས་གནས་དགོས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་འདི་ཞུ་ཡས་ཡིན། ད་དེ་ནས་ང་ཚོས་དགོངས་པ་ཅིག་བཞེས་པ་ཡིན་ན། ད་1959་ནས་བོད་མི་སྒེར་ལངས་ཐེངས་དང་པོ་བྱུང་བའི་སྐབས་སུ་ག་ཚོད་ཅིག་དམར་གསོད་བཏང་ཡོད་རེད། བོད་པའི་ཆོས་དང་རིག་གཞུང་གི་བསྟི་གནས་དགོན་སྡེ་ཁག་ག་ཚོད་ཅིག་གཏོར་བཤིག་བཏང་ཡོད་རེད། དེ་ནས་ང་ཚོ་མར་བསམ་བློ་བཏང་པ་ཡིན་ན། 87 88། སྐབས་དེ་དུས་ཀྱི་སྒེར་ལངས་ལ་ཡ་ང་རང་ཚོ་གི་སྤུན་ཟླ་ག་ཚོད་ཅིག་དམར་གསོད་བཏང་ཡོད་རེད། ལྷག་པར་དུ་ང་ཚོའི་གི་མི་ཐོག་ལ་ཡ་མཐོང་པ་འདི་ད་2008་ཆགས་བསྡད་ཡོད་རེད། 2008་ལ་ཡ་ས་བྱི་ཞི་རྒོལ་ཆེན་པོ་བྱུང་ཡོང་དུས། བོད་མདོ་དབུས་ཁམས་གསུམ་ནས་སྒེར་ལངས་བྱུང་པའི་སྐབས་སུ་ག་ཚོད་ཅིག་གིས་དམར་གསོད་བཏང་སོང་། སྐབས་དེ་དུས་ཀྱི་པར་དང་དེ་གའི་དེ་ཆ་ཚང་ཅིག་ང་ཚོ་དེ་རྒྱལ་སྤྱིའི་སྟེང་ལ་ཡར་སླེབས་བྱས་ང་ཚོ་ཚང་མའི་མིག་མདུན་ལ་ཡར་མཐོང་པ་དེ་འདྲ་བྱུང་བསྡད་ཡོད་རེད་བ། ང་རང་ཚོ་གི་བོད་མི་བསད་བཞག་ཀྱོག་གི་ཕུང་པོ་དེབ་ལ་ཡར་སྦས་ཡས་ཀྱི་ཆེད་དུ་ས་དོང་གཅིག་ནང་ལོགས་ལ་ཡར་སྦས་དགོས་ཡས་ཀྱི་གནས་སྟངས། ཕུང་པོ་དེ་གའི་དབོར་འགྲོ་དུས་ཨ་ནི་ཊྲག་དེ་འདྲའི་ནང་ལོགས་ལ་ཁྲག་གི་ཐིགས་པ་བརྒྱབ་བྱས་དེ་འདྲས་འགྲོ་དགོས་ཡས་ཀྱི་གནས་སྟངས་དེ་འདྲས་བྱུང་བ་རེད་བ། འདི་གནས་སྟངས་རིམ་པ་གཅིག་རེད། དེ་ནས་ང་ཚོ་2009་ནས་མར་བསམ་བློ་བཏང་པ་ཡིན་ན། 2009་ཕྱི་ཟླ་2་པའི་གི་ཚེས་27་ལ་ཡ། རྒྱལ་གཅེས་དཔའ་བོ་བཀྲ་བྷེ་ལགས་ཀྱི་སྐུ་ལུས་མེ་ལ་བསྲེགས་བྱས། ད་དེ་རིང་བར་དུ་བོད་མི་རྒན་གཞོན་དེ་ཡང་བོད་ཕྱི་ནང་གཉིས་ཀ་ནང་ལོགས་ལ་ཡ། བོད་མི་166་གིས་སྐུ་ལུས་མེར་སྲེག་བཏང་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་། རང་གི་གཅེས་པའི་གི་ལུས་ལ་ཡ། དེ་འདྲས་ཅིག་མེ་བརྒྱབ་པས་ཟེར་ཡ་དེ། ད་ཞེ་པོ་ཅིག་གི་ཧ་ལས་པའི་གི་རླབས་ཆེན་གྱི་བློས་གཏོང་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་སྐུ་ལུས་མེར་སྲེག་གི་ང་ཚོ་ལས་འགུལ་ད་ག་རང་གཅིག་པུ་ལ་ཡང་ང་ཚོ་བསམ་བློ་བཏང་པ་ཡིན་ན། ཧ་ལམ་མི་166་ནང་ལོགས་ནས་ཕལ་ཆེ་བ་80%་ལྷག་ཞིག་གཞོན་སྐྱེས་རྐྱང་རྐྱང་ཆགས་བསྡད་ཡོད་རེད། གཞོན་སྐྱེས་འདི་གས་འདི་གིས་བོད་རང་བཙན་གྱི་གནས་བབ་མཐོང་མ་མྱོང་གི་རྐྱང་རྐྱང་། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་མྱོང་མེད་དེ་ཀྱོག་ རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་གི་ཤེས་ཡོན་གྱི་སྲིད་བྱུས་ཀྱི་འོག་ལ་ཡ་འཚར་ལོངས་བྱས་བཞག་རྒྱུ་རྐྱང་རྐྱང་། རྒྱ་ནག་གཞུང་གིས་སྒོར་མོ་ས་ཡ་མང་པོ་འགྲོ་སོང་བཏང་བྱས་བོད་པའི་གི་ཕྲུ་གུ་འདི་རྒྱ་མིའི་ཕྲུ་གུ་ལ་ཡ་བསྒྱུར་ཐབས་བྱེད་ཡས་ཀྱི་གནས་སྟངས་འདི་འདྲ་ཅིག་གི་འོག་ནས་འཚར་ལོངས་བྱས་བཞག་རྒྱུ་རྐྱང་རྐྱང་ཅིག་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཐུག་ཡོང་དུས། འདི་འདྲ་ཅིག་གི་སྐུ་ལུས་མེར་སྲེག་བཏང་བྱས་ཕྱིན་བསྡད་ཀྱི་ཡོད། སོང་ཙང་འདི་འདྲའི་གི་སྐུ་ལུས་མེར་སྲེག་བཏང་བའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ད་བོད་མི་166ནས་ཧ་ལམ། བརྒྱ་ཆ་76ཅིག་ད་གྲོངས་ཚར་བའི་གི་གནས་སྟངས་ཤིག་རེད། དེའི་ནང་ལོགས་ནས་ལྷག་བསྡད་པ་དེ་བརྒྱ་ཆ་14། བརྒྱ་ཆ་14གསོན་པོ་ལྷག་ཡོད་རེད་ཞེས་ཞུས་ཡོང་དུས་ཙམ་པ་ལ་ད་ལྟའི་ང་ཚོའི་གི་གཟུགས་པོ་གི་གནས་སྟངས་ནང་བཞིན་རྩ་བ་ཉིད་ནས་མེད་བསྡད་ཀྱོག་མི་ཚེ་གཅིག་པོ་གསོན་པོ་གནས་པ་རེད་དེ། ཡིན་ནའི་རྐང་ལག་བེད་སྤྱོད་མེད་བསྡད་ཀྱོག་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་གང་ལྟར་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་རྒྱ་ནག་གཞུང་གི་ངོས་ནས་ག་རེ་བཤད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་བཤད་དེ་འདི། དེ་ལྟ་བུའི་གི་སྐུ་ལུས་མེར་སྲེག་དང་བོད་ནང་ལོགས་ལ་ཡ་སྒེར་ལངས་བྱུང་མཁན་འདི་ཆ་ཚང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་མཁན་ཏཱ་ལའི་བླ་མའི་གི་བརྒྱུད་སྐུར་བྱེད་ཀྱི་ཡོད་རེད་ཞེས་བཤད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་སྐུར་བྱེད་ཀྱི་ཡོད་རེད་ཞེས་བཤད་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བརྒྱུད་སྐུར་བྱེད་ཀྱི་ཡོད་རེད་ཞེས་བཤད་ཀྱི་ཡོད་རེད། ང་ཚོའི་ངོས་ནས་བཤད་ཡས་དེ་ག་རེ་བཤད་ཀྱི་ཡོད་རེད་ཞེས་ཞུས་པ་ཡིན་ན། དེ་ལྟ་བུ་གི་སྒེར་ལངས་དང་དེ་ལྟ་བུ་གི་སྐུ་ལུས་མེར་སྲེག་ཡོང་དགོས་ཡས་དེ་ཆ་ཚང་ཅིག་རྒྱ་ནག་གཞུང་རང་ཉིད་ལ་ཡ་ཐུག་བསྡད་ཡོད། ཁྱེད་རང་ཚོ་གི་བྱེད་བབ་ལ་བརྟེན་ནས་གནད་དོན་དེ་འདྲ་ཡོང་གི་ཡོད། སོང་ཙང་འདི་གི་འགན་ཡོངས་རྫོགས་རྒྱ་ནག་གཞུང་གིས་ལེན་དགོས་ཀྱི་རེད་ཞེས་ང་ཚོ་བཤད་ཀྱི་ཡོད། འདི་བཤད་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་དུས་ད་ལྟ་བར་དུ་བོད་དེ་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ལ་ཡ་དེ་ལྟ་བུ་གི་སྒེར་ལངས་དང་དེ་ལྟ་བུ་གི་སྐུ་ལུས་མེར་སྲེག་ཡོང་དགོས་ཡ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་བོད་མི་རིགས་ཀྱི་ངོ་བོ་མཚོན་ནུས་པའི་གི་བོད་དང་བོད་ཀྱི་ཆོས་དང་རིག་གཞུང་དེ་གས་དེ་རྩ་མེད་བཟོ་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཡ་རྒྱ་མིའི་མི་འབོར་འོར་འདྲེན་ཞེ་པོ་ཅིག་བྱས་པའི་གི་རྒྱུ་མཚན། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་གཏོར་སྐྱོན་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གྱི་སྨྲ་བརྗོད་རང་དབང་སྤྲད་ཀྱི་མེད་པ། འདུ་འཛོམས་ཀྱི་རང་དབང་སྤྲད་ཀྱི་མེད་པ། ད་ལྟ་ང་ཚོ་དེ་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ལོངས་སུ་སྤྱོད་ཆོག་པའི་གི་ལོངས་སུ་སྤྱོད་ཡས་ཡོད་དོ་ཀྱོག་གི་རང་དབང་ག་རེ་ཡོད་པ་དེ་ཆ་ཚང་བཀག་འགོག་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ལ་ཡ་འདི་འདྲའི་གི་སྒེར་ལངས་དང་སྐུ་ལུས་མེར་སྲེག་བཏང་ཡས་ཀྱི་གནད་དོན་དེ་ཡོང་གི་ཡོད་རེད། ཐ་ན་བོད་ནང་ལོགས་ལ་ཡོད་བསྡད་མཁན་གྱི་བོད་མི་དེ་གས་ལ་ལུས་ཐོག་ཙམ་མ་ཡིན་པ་གི་ཐོག་ནས། ད་གྲོང་ཁྱེར་དང་སིང་རེ་སིང་རྩེ་ལ་ཡ་གསང་བ་གི་པར་ཆས་དེ་འདྲ་མང་པོ་བཙུགས་བྱས། སི་སི་ཀེམ་ར་མང་པོ་བཙུགས་བྱས། བོད་མི་ཚོ་གི་ལུས་ཐོག་ཙམ་མ་ཡིན་པའི་གི་ཐོག་ནས་སེམས་ལ་ཡ་དཀའ་ངལ་ཞེ་པོ་ཉིན་མཚན་དུས་དྲུག་ལ་ཡ་བསྐྲུན་བསྡད་ཡས་ཀྱི་གནས་སྟངས། གནས་སྟངས་འདི་ལྟ་བུ་གི་བྱུང་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་བོད་ནང་ལོགས་ལ་ཡ་སྐུ་ལུས་མེ་ལ་ཡ་སྲེག་ཡས་ཀྱི་ལས་དོན་དང་ཨ་ནི་སྒེར་ལངས་བྱུང་དགོས་ཡས་ཀྱི་གནད་དོན་འདི་རྒྱ་ནག་གཞུང་རང་ཉིད་ལ་ཐུག་བསྡད་ཡོད། སོང་ཙང་སྐུ་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་གི་མངོན་འདོད་ག་རེ་སྟོན་གྱི་ཡོད་པ་ཡིན་ན་འདི་ལ་ཡ་ངེས་པར་དུ་ཡ་ལན་བྱེད་དགོས་ཀྱི་འདུག་ལོ་རྒྱུས་ཀྱི་ཐོག་ནས་རྡོ་རིང་ལ་བཀོད་པ་ནང་བཞིན་གྱི་བོད་བོད་ཡུལ་དུ་སྐྱིད། རྒྱ་རྒྱ་ཡུལ་དུ་སྐྱིད་ཞེས་པའི་གི་ཚིག་གི་འབྲུ་བརྗོད་ལྟར་ཐག་གཅོད་ངེས་པར་དུ་བྱེད་དགོས་ཀྱི་རེད། ཅེས་ང་ཚོའི་ངོས་ནས་བཤད་བསྡད་ཀྱི་གནས་སྟངས་འདུག་ཟེར་ནས་ཆགས་བསྡད་ཡོད། ཅེས་ད་གང་ལྟར་མདོར་བསྡུས་པའི་གི་ཐོག་ནས་བོད་ནང་གི་གཞིས་ལུས་བོད་མི་ཚོ་གི་གནས་སྟངས་དེ་ངས་ད་མདོར་བསྡུས་ཅིག་ཞུས་པའི་གི་ཐོག་ནས་ངས་འདི་འདྲའི་འདྲ་བོ་ཅིག་ཞུ་ཡས་ཡིན། འདི་ཞུས་པའི་གི་ཐོག་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ང་ཚོ་འགན་འཁྱེར་དགོས་ཡས་དེ། ང་རང་ཚོ་གི་སོ་སོ་སོ་གི་ས་གནས་ཀྱི་སོ་སོ་སོ་གི་གནས་སྟངས་ལ་དཔག་པའི་གི་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ཡས་འདུག་ག་རེ་བྱེད་དགོས་ཀྱི་རེད་པས། དེ་འདྲས་ཀྱི་བསམ་བློ་གསར་པ་རྙེད་པའི་གི་ཐོག་ནས་ཏན་ཏན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་དགོས་ཡ། འགན་འཁྱེར་དགོས་ཡ། སྣེ་ཁྲིད་དགོས་ཡ། མཉམ་ཞུགས་བྱེད་དགོས་ཡ། འདི་གས་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆོལ་ཁ་དང་ཆོས་ལུགས་དེ་འདྲའི་ལུང་ཚན་གྱི་དབྱེ་མཚམས་ཡོད་དེ་མགྱོགས་ཀྱི་བསམ་བློ་སྤེལ་མཁན་གང་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་གས་དེ་ལ་ཡིན་པ་ཡིན་ན་ལས་ང་རང་ཚོ་གི་ངོས་ནས་དེ་འདྲའི་གི་དབྱེ་མཚམས་སྤེལ་མཁན་གྱི་ཡོད་པ་ཡིན་ན་འདི་གས་དེ་ལ་ཡ་ང་ཚོ་གི་དགག་ལན་གྱི་ཚུལ་དུ་དེ་འདྲའི་མ་ཡོང་བའི་གི་ཚུལ་དུ་ང་ཚོའི་ངོས་ནས་འགན་ངེས་པར་དུ་འཁྱེར་དགོས་པའི་གི་དུས་ལ་ཡ་ཏན་ཏན་ཅིག་བབས་ཤག་ང་རང་ཚོ་གི་བོད་པའི་གི་སྟོབས་ཤུགས་འདི་བོད་པའི་གི་ཆིག་སྒྲིལ་ཟེར་མཁན་དེ་ཆགས་བསྡད་ཡོད་རེད། ཆིག་སྒྲིལ་མ་བྱུང་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་གྱི་ཐོག་ནས་ང་ཚོ་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད། ང་ཚོ་ཆིག་སྒྲིལ་མ་བྱས་པ་བྱས། ང་ཚོ་བར་ལ་ཡ་ཁ་གྱེས་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་མེད་བསྡད་པའི་གི་གནས་སྟངས། ང་ཚོའི་རྒྱལ་ཁབ་གཅིག་རེད། རྒྱལ་ཁབ་འཕྲོག་མཁན་གྱི་དགྲ་བོ་གཅིག་རེད། ང་ཚོའི་རྩ་བའི་བླ་མ་གཅིག་ཡིན། ང་ཚོ་གཞུང་གཅིག་གི་ཆབ་འབངས་གཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མཉམ་གནས་དགོས་ཡ་དང་ང་ཚོ་མཐུན་པོ་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། ཡང་མཐུན་པོ་དགོས་ཀྱི་རེད། ཆིག་སྒྲིལ་དགོས་ཀྱི་རེད་ཞེས་ཞུ་ཡོང་དུས་ཙམ་པ་ལ་བསམ་བློ་བཏང་ཡས་ཡོངས་རྫོགས་གཅིག་ལ་འགྱུར་དགོས་ཀྱི་རེད་ཞེས་འདི་ཡང་ཞུ་གི་ཡོད་མ་རེད། སོང་ཙང་དེ་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་གིན་གོང་དུ་དེ་ང་ཚོ་ས་གནས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་བ་བཀའ་བློན་ཁྲི་པ་དབུས་པའི་གི་བཀའ་བློན་རྣམ་པ། སྤྱི་འཐུས་ཚོགས་གཙོ་དབུས་པའི་གི་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་རྒྱས་ཆ་ཚང་ཕ་གིར་ཕེབས་བཀའ་སློབ་གནང་། དེ་ནས་ཉི་མ་དྲུག་ལ་ཡ་སྦྱང་བཤད་ལྷུག་པོར་བྱས་པའི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་གཟུགས་བརྙན་ཆགས་སྟངས་དེ་སྐབས་དེ་དུས་ཆགས་པ་རེད། འདི་ཆགས་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཅེས་ཞུས་པ་ཡིན་ན། མ་འོངས་སོ་སོའི་རྒྱལ་ཁབ་ནང་ལོགས་ལ་ལོག་དགོས་ཀྱི་ཡོད་པའི་གི་བསམ་བློ། སོ་སོ་གི་དབུ་ཁྲིད་སོ་སོའི་རྒྱལ་ཁབ་ལ་ཡ་གདན་འདྲེན་ཞུ་དགོས་ཀྱི་ཡོད་པའི་གི་བསམ་བློ། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འདས་པའི་རིང་ལ་བཙན་བྱོལ་མང་ཚོགས་ལ་ཡ་ཞབས་ཕྱི་ཞུ་དགོས་ཡས་ཀྱི་དེ་འདྲའི་གི་བསམ་བློ་གི་ཐོག་ནས་ཨ་ནི་1970ཐམ་པ་ལོ་ལ་ཡ་དབུ་བརྙེས་བཞག་པ་ཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་དེ་འདྲས་ཀྱི་སྒྲིག་འཛུགས་དབུ་བརྙེས་ཀྱི་ཆེད་དུ་ཚོགས་འདུ་འདི་ལྟ་བུ་གོ་སྒྲིག་ཞུ་མཁན་དང་དུ་བླངས་བྱས་གནང་མཁན་སུ་སུ་རེད་ཅེས་ཞུས་པ་ཡིན་ན། ང་རང་ཚོ་གི་བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས། བཀའ་ཟུར་བསྟན་འཛིན་དགེ་བྱེད་ལགས། ད་ག་ནང་བཞིན་གྱི་བཀའ་ཟུར་ཞིང་གཤེགས་པ་རྒྱ་རི་བློ་གྲོས་རྒྱལ་མཚན་ལགས། ཁྲི་ཟུར་ཞིང་གཤེགས་པ་བསོད་ནམས་སྟོབས་རྒྱལ་ལགས། ཁོ་རང་བཞི་གིས་གཙོ་བོར་འགན་འཁྱེར་བའི་གི་ཐོག་ནས་སྐབས་དེ་དུས་གཞོན་སྐྱེས་མང་པོ་ཅིག་གིས་ཐུགས་འགན་བཞེས་བྱས་ཆགས་སྟངས་འདི་འདུག་ཆགས་པ་རེད། ད་འོ་ན་1970ཐམ་པ་ལོ་ལ་དབུ་བརྙེས་བཞག་རྒྱུ་གི་སྒྲིག་འཛུགས་འདི། ད་2019བར་དུ་ཧ་ལམ་ལོ་གཅིག་གི་ད་གང་ལྟར་ལོ་50རིང་ལ་ཡང་སྒྲིག་འཛུགས་འདི་ག་འདྲ་ཅིག་གནས་པ་རེད། སྤྱི་ཚོགས་ནང་ལོགས་ལ་ཡང་གནས་ཐུབ་པའི་གི་རྒྱུ་མཚན་དེ་ག་རེ་རེད། ཚགས་ཚུད་པོ་ཚང་མས་ཀྱི་ཡིད་ཆེས་བྱེད་བསྡད་ས་དེ་འདྲས་ཀྱི་སྒྲིག་འཛུགས་དེ་ཆགས་སྟངས་འདི། སྒྲིག་འཛུགས་འདིའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་གྱི་དབུ་རྒྱུན་ཟུར་པ་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན། ཁོ་རང་ཚོ་གི་སྐུ་ལས་བསྐྱོན་པའི་གི་འབྲས་བུ། ལྷག་པར་དུ་ས་གནས་ལ་ཆ་བཞག་པ་ཡིན་ན་ས་གནས་གཞོན་ནུའི་གི་རྒྱུན་ལས་ཟུར་པ་རྣམ་པ་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གཞོན་ནུའི་སྒྲིག་འཛུགས་འདི་ད་ལྟ་བར་དུ་གནས་ཐུབ་པ་རེད། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་འདི་ད་ང་ཚོས་ཚང་མས་ཤེས་བསྡད་ཡས་ཀྱི་གནས་སྟངས་རང་བཞིན་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་འོ་ན་1970ཐམ་པ་ལོ་ལ་བཙུགས་བཞག་རྒྱུ་ད་ལྟ་བར་དུ་གནས་བཞག་རྒྱུ་གི་སྒྲིག་འཛུགས་འདི། འདས་པའི་གི་མི་ལོ་49རིང་ལ་ཡ། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཐད་ལ་ཡ་ལས་ཀ་ག་རེ་ཕུལ་ཡོད་རེད། ཞབས་ཞུ་ག་རེ་ཞུས་ཡོད་རེད། འདི་རྣམ་པ་ཚོ་ལ་ངས་མདོར་བསྡུས་མདོར་བསྡུས་མདོར་བསྡུས་ངོ་སྤྲོད་ཞུས་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་དུས་ད་ལྟ་བར་ལ། བོད་རང་བཙན་སླར་གསོ་གི་ལས་འགུལ་མུ་མཐུད་ད་ག་རང་། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་ཡ་ལས་འགན་ཆེ་ཤོས་ཅིག་ལ་ཡ་བརྩིས་པ་ཡིན་ན་མ་འགྲིག་པ་རྩ་བ་ཉིད་ནས་མེད་དེ་འདུག་ད་ག་ནང་བཞིན་གྱི། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་གོང་འོག་བར་གསུམ་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་ཚད་ལྡན་གྱི་དབུ་ཁྲིད་མང་པོ་ཞེ་པོ་ཅིག་བསྐྲུན་བཞག་ཡོད་རེད། དབུ་ཁྲིད་མང་པོ་ཞེ་པོ་ཅིག་བསྐྲུན་བཞག་ཡོད་རེད་ཞེས་ངས་ཞུ་བ་ཙམ་མ་ཡིན་པའི་གི་མིག་མཐོང་ལག་ཟིན་གྱི་ཐོག་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པ། ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་དབུས་ལ་ཡ་ཕྱག་ལས་གནང་བའི་གི་རྒྱུ་མཚན་ལ་བལྟས་བྱས་ད་ལྟའི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ཆེས་མཐོའི་གི་ཞབས་བཀྱག་མང་པོ་ནང་ལོགས་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་མང་པོ་ཕེབས་བསྡད་ཡོད་པ། དཔེར་ན། ང་ཚོ་གི་སྲིད་སྐྱོང་ད་ག་ནང་བཞིན་གྱི་བཀའ་བློན་ནང་ལོགས་ལ་ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ད་གཞོན་ནུ་ལྷན་ཚོགས་ཀྱི་དབུས་སའི་གཉིས་ཀྱི་རྒྱུན་ལས་ཟུར་པ་མང་པོ་ཞེ་པོ་ཅིག་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྟེང་ལ་ཡ་ཕེབས་ཐུབ་པའི་གི་གནས་སྟངས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ལ་ཡིན་པ་ཡིན་ན་ད་ས་གནས་ཀྱི་གཞོན་ནུ་རྒྱུན་ལས་ཕྱག་ལས་གནང་ཉམས་མྱོང་བསགས་མང་ཚོགས་ནང་ལོགས་ལ་དངོས་སུ་གཤིབ་མང་ཚོགས་སྣེ་ཁྲིད་བྱེད་པའི་གི་རྒྱུ་མཚན་དེ་འདྲའི་གི་ཉམས་མྱོང་ལ་དཔག་པའི་གི་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ས་གནས་འགོ་འཛིན་བྱེད་ཐུབ་ཡ། རང་བདེན་ཚོགས་ཆུང་བྱེད་ཐུབ་ཡ། རེད་བ། ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས་ཀྱི་འཐུས་མི་བྱེད་ཐུབ་ཡ། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ནང་ལོགས་ལ་ཡ་ཏན་ཏན་ས་གནས་གཞོན་ནུ་གི་རྒྱུན་ལས་ཟུར་པ་མང་པོ་ཞེ་པོ་ཅིག་དེའི་ནང་ལོགས་ལ་ཡ་ཕྱག་ལས་གནང་བསྡད་ཡས་ཀྱི་གནས་སྟངས་དེ་འདྲས་ཏན་ཏན་ཡོད་བསྡད་པའི་གི་གནས་སྟངས་ཅིག་རེད། སོང་ཙང་རྒྱུ་མཚན་འདི་གས་དེ་ལུང་དྲངས་པའི་གི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཀྱི་གོང་འོག་བར་གསུམ་ལ་ཡ་ཚད་ལྡན་གྱི་དབུ་ཁྲིད་མང་པོ་བསྐྲུན་བཞག་ཡོད་རེད་ཅེས་ཞུ་ཡས་དེ་རེད། ད་ག་ནང་བཞིན་གྱི། བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོ་འཕེལ་རིམ་གྱི་ཐད་ལ་ཡིན་པ་ཡིན་ན་ལས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཧ་ཅང་གི་ལེགས་སྐྱེས་མང་པོ་ཕུལ་ཐུབ་པ་དེ་འདྲའི་གནས་སྟངས་བྱུང་བསྡད་ཡོད་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རང་ཉིད་ཀྱི་དབུ་ཁྲིད་འདེམས་སྟངས་ཀྱི་ངོ་བོ་གི་ཐོག་ནས་ཐོག་མར་1970ཐམ་པའི་གི་ཐོག་ནས་ཅིག་འོས་འདེམས་ཀྱི་བརྒྱུད་ལམ་གྱི་ཐོག་ནས་འགྲོ་ཐུབ་ཡ། ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་འདུའི་ཚོགས་སྟངས་དང་དེ་འདྲས་ཀྱི་སོགས་པ་ལ་གི་ལམ་སྟོན་མང་པོ་བྱེད་ཐུབ་པའི་གི་གནས་སྟངས། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་དབྱེ་མཚམས་རང་བཞིན་གྱི་བསམ་བློ་ཡོད་བསྡད་ཀྱོག་ཆོལ་ཁ་དང་ཆོས་ལུགས་ལུང་ཚན། དེ་འདྲའི་གི་དབྱེ་མཚམས་ཡོད་བསྡད་ཀྱོག་གི་བསམ་བློ་འདི་མེད་པར་བཟོས་པར་བྱས་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་གི་སློབ་གསོ་བསམ་བློ་གི་གོ་རྟོགས་འདས་པའི་གི་ད་མི་ལོ་མང་པོའི་ནང་ལོགས་ལ་ཡ་དེ་འདྲའི་སྤེལ་བའི་གི་རྒྱུ་མཚན་ལ་བརྟེན་ནས་གང་ལ་གང་འཚམ་ཅིག་ཐུགས་ཕན་གསོས་པའི་གི་གནས་སྟངས་དེ་འདྲ་བྱུང་བསྡད་ཡོད་རེད་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཞབས་ཞུ་ལ་ཡ་ང་ཚོ་དགོངས་པ་བཞེས་པ་ཡིན་ན། ད་1970ཐམ་པ་ནས་ང་ཚོ་མར་བརྩིས་པ་ཡིན་ན་ཐོག་མ་རྒྱ་གར་གཞིས་ཆགས་ཁག་ལ་ཡ་སློབ་གྲྭ་མེད་པའི་སྐབས་སུ་ཤིང་སྡོང་དེ་འདྲ་གི་འོག་ལ་ཡ་ཕྲུ་གུ་ལྔ་དྲུག་ཡ་ཚུར་བསྡུ་སྐོང་བྱས་བྱས། ཅིག་སློབ་གྲྭ་ཁྲིད་གནང་ཡ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་སྨན་ཁང་མེད་པའི་གི་གཞིས་ཆགས་ཁག་ལ་ཡ་འཕྲོད་བསྟེན་གྱི་སྨན་ཁང་ཆུང་ཆུང་དེ་འདྲ་བཙུགས་ཡ། ལམ་ཁ་མེད་ས་ལ་ལམ་ཁ་བརྒྱབ་ཡ། གསང་སྤྱོད་མེད་ས་ལ་ཡ་གསང་སྤྱོད་དེ་འདྲ་བཙུགས་ཡ། འདི་གས་འདི་ད་འདས་པའི་གི་ལོ་མང་པོ་ནང་ལོགས་ལ་ཡ་བཏང་བའི་གི་གནས་སྟངས་ཤིག་རེད། ལྷག་པར་དུ་ང་རང་ཚོ་གི་མིག་མཐོང་ལག་ཟིན་ང་རང་ཚོ་གི་དུས་ཚོད་ལ་ཡ་དགོངས་པ་ཞུས་པ་ཡིན་ན། ང་རང་ཚོ་གི་རྩ་བའི་བླ་མ་གི་དྲུང་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཞུས་པའི་སྐབས་སུ། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྟོད་གོས་སེར་པོ་གོན་བྱས་ཉིན་མཚན་དུས་དྲུག་ལ་ཡ་ཆོས་ཞུ་བ་ལ་ཡ་ཞབས་ཕྱི་ཞུ་བའི་གི་ལས་དོན་ཧ་ཅང་གི་གཞི་རྒྱ་ཆེན་པོ་ཞུ་གི་ཡོད། འདི་གའི་ལས་རྣམ་པ་ཚོ་གིས་མཁྱེན་བསྡད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་མེ་སྐྱོན་ཤོར་བའི་སྐབས་སུ། ཆུ་ལོག་བྱུང་བའི་སྐབས་སུ། བཙན་བྱོལ་སྤྱི་ཚོགས་ཙམ་མ་ཡིན་པར་གནས་ཡུལ་རྒྱལ་ཁབ་རྒྱ་གར་ཡིན་པ་ཡིན་ན་དེ་འདྲའི་ལ་ཡ་ཡུལ་མི་ཚོ་ལ་ཡ་དཀའ་ངལ་འཕྲད་པའི་སྐབས་སུ་དང་དུ་བླངས་པའི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཞུ་ཡས་རེད། ལུས་ཀྱི་ཐོག་ནས་ཅིག་ལུས་ཀྱི་ཤུགས་རྒྱབ་བྱས་རོགས་པ་དེ་བྱས་ཐུབ་པས། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་ཞབས་ཞུ་ལ་ཡིན་པ་ཡིན་ན་ཧ་ཅང་གི་ཚད་མཐོ་པོ་གི་ཐོག་ནས་སྒྲུབ་ཐུབ་ཡོད་པའི་གི་གནས་སྟངས་འདུག་ཅིག་ནས་ཆགས་ཡོད་རེད་ཅེས་ཞུ་ཡས་ཡིན། དེ་ནས་ད་བོད་ཀྱི་སྐད་དང་ཆོས་དང་རིག་གཞུང་འདི་གའི་གི་ཐོག་ལ་ང་ཚོས་རྩ་བ་ཉིད་ནས་ཞུ་དགོས་ཡས་ཡོད་མ་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཧ་ཅང་གི་ཚད་མཐོ་པོའི་ངང་ནས་ཕྱག་ལས་གནང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་བོད་པའི་གི་གནད་དོན་འདི་རྒྱལ་སྤྱིའི་རང་བཞིན་གྱི་གནད་དོན་འགྱུར་ཐབས་ཀྱི་ཆེད་དུ་མ་ཤི་བར་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡས་རེད། ད་ག་ནང་བཞིན་གྱི་དུས་ཚོད་མང་པོ་བཏང་བྱས་ཟླ་བ་དགུ་དགུ་རིང་གི་གོམ་བགྲོད་ཀྱི་ལས་འགུལ། མི་མང་འདུ་འཛོམས་ཆེན་པོ་གི་ལས་འགུལ་ལ་སོགས་པའི་གི་ད་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་པ་དེ་ད་ལྷན་རྒྱས་ཚོ་ཚང་མས་ང་ཚོས་བརྗོད་དགོས་མ་རེད་བ། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་འགྲོ་སོང་ཆེ་ཤོས་ཡང་ད་ག་རང་ལ་ཡང་ང་ཚོས་ངོས་ནས་བཏང་གི་ཡོད། སོང་ཙང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱིས་ལས་དོན་དེ་འདྲས་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བལྟས་བྱས་རྒྱ་ནག་གཞུང་ཡིན་པ་ཡིན་ན་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཡང་འཇིགས་སྐུལ་རིང་ལུགས་ཀྱི་སྒྲིག་འཛུགས་རེད། ཁོ་ཨལ་ཀེ་ད་དང་འབྲེལ་བ་ཆགས་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ལ་ཡང་དམག་སྦྱོང་གི་ལས་གཞི་སྤེལ་གྱི་ཡོད་རེད་ཞེས་དེ་འདྲས་ཀྱི་ངོས་ནས་འཁྱོག་བཤད་བྱེད་ཀྱི་ཡོད། འཁྱོག་བཤད་བྱེད་ཡས་དེ་ཡང་ཁ་ཙམ་མ་ཡིན་པའི་གི་རྒྱ་ནག་གཞུང་རང་ཉིད་ཀྱི་ཡིག་ཆ་རེད། ཡང་ས་ཆ་གི་ཡིག་ཆ་ཟེར་བྱས་དེ་འདྲས་བཏོན་བྱས་འདི་ནང་ལ་ཡང་ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག